རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ཡིན། དྲ་ནང་གི་བོད་ནི་བོད་ཕྱི་ནང་གི་བོད་མི་ཚོས་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཡིག་གི་ནང་དུ་གློག་རྡུལ་འཕྲུལ་དེབ་བམ་E-book བརྒྱ་ཕྲག་མང་པོ་བཟོ་མཁན་ནང་ཆེན་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་བོད་ཀྱི་ན་ཆུང་བྱིས་པ་ཚོ་ལ་བོད་ཡིག་སྦྱོང་བྱེད་ཀྱི་གློག་རྡུལ་འཕྲུལ་དེབ་ཅིག་བཟོས་ཡོད་པ་ངོ་སྤྲོད་ཞུ་གི་ཡིན། tibetanebook.com ཞེས་པའི་དྲ་ཚིགས་འདིའི་ནང་སོང་ཚེ། ནང་ཆེན་བཀྲ་ཤིས་ལགས་ཀྱིས་མུ་མཐུད་དུ་རིན་པ་མི་དགོས་པའི་ཐོག་ནས་འཕྲུལ་དེབ་བརྒྱ་ཕྲག་མང་པོ་ཡར་འཇུག་བྱེད་བཞིན་པ་དེ་ཚོ་ཕབ་ལེན་དང་ལྟ་ཀློག་བརྒྱུད་བསྐུར་སོགས་བྱ་ཐུབ་ཀྱི་ཡོད་པ་རེད། དྲ་ཚིགས་འདིའི་མདུན་ངོས་སུ་ཤར་ཡོད་པའི་ཁྱབ་བསྒྲགས་འདི་མནན་པ་ཡིན་ན་འགྲིག་ལ། ཡང་ང་ཚོ་སོ་སོའི་ཁ་པར་དུ་ཡོད་པའི་འཕྲུལ་དེབ་E-book app ཁ་ཕྱེ་ནས། དེའི་ནང་ལ་Study Tibetan Alphabet ཞེས་དབྱིན་ཡིག་བྲིས་པ་ཡིན་ན་འཕྲུལ་དེབ་དེ་མཐོང་ཡོང་གི་འདུག་ཐོག་མར་འཕྲུལ་དེབ་དེའི་ནང་ལ་ག་རེ་ཡོད་མེད་ཚོད་ལྟའི་དཔེ་མཚོན་ཉན་རྒྱུ་ཡོད་པ་དང་། འཕྲུལ་དེབ་དེའི་འགྲེལ་བརྗོད་ལ་སོགས་པ་ཡང་ལྟ་ཐུབ་ཀྱི་འདུག་དེ་ཚོར་བལྟས་པའི་རྗེས་སུ་གཞི་ནས་ཨ་སྒོར་4ཙམ་སྤྲད་དེ་ཉོ་དགོས་མིན་དེ་ཐག་གཅོད་བྱེད་ཆོག་གི་འདུག་ག་ག་